ངའི་དྲི་བ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། ཨ་ནི་སྔ་མ་སྐྱབས་མགོན་རིན་པོ་ཆེ་ཞབས་པུས་ད་ག་ད་སྙུང་བྱས། ཨ་ནི་དེ་ཨ་རི་ལ་དེ་སྨན་བཅོས་ལ་ཕེབས་བྱས། ཨ་ནི་དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་དེ་ནས་ཚུར་ཕེབས་སྐབས་སུ་ཨ་ནི་དེ་རི་ཀོན་དགོན་པ་ལ་ཅིག་ཕེབས་རེད། སྐབས་དེ་དུས་སྐབས་སུ་ཨ་ནི་དེ་དང་འབྲེལ་བའི་ཐད་ནས་ཨ་ནི་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་འབྲེལ་བའི་ཐད་ནས་ཨ་ནི་ད་ལྟ་དེ་གི་སུད་སི་བོད་རིགས་མི་མང་གི་ཚོགས་གཙོ་དང་ཨ་ནི་ཚོགས་ཟུར་རྣམ་པ་གཉིས་ཀ་ལ་ད་དེ་ན་ཡོད་དུས་ཨ་ནི་སྐུ་བཀའ་འདྲི་དེ་ཞུས་པ་ཡིན་ན་ཁོ་མི་མང་གི་ཐོག་ལ་གསལ་པོ་ཞིག་ཆགས་ཀྱི་རེད་དྲན་གྱི་འདུག་དེ་འདྲའི་དེ་གི་སྐབས་དེ་དུས་ག་རེ་བྱུང་ཡོད་རེད་ཟེར་ན། ཨ་ནི་མཚན་སྨད་ཞུ་མཁན་མཉམ་དུ་ཨ་ནི་ད་གང་ལྟར་མཉམ་དུ་སྐུ་པར་སྒྲོན་པ་དང་མཉམ་དུ་ཨ་ནི་ཞལ་ལག་མཆོད་པ་ལ་སོགས་པ་དེ་རིགས་ཀྱི་ཅིག་ཅིག་བྱུང་ཡོད་རེད། དེ་ཡི་སྐབས་དེ་ད་ལན་དྲི་བ་དེ་དང་པོ་མ་རེད། སྔ་མ་དེ་དམངས་གཙོ་དུས་དྲན་གྱི་སྐབས་སུ་བཀའ་འདྲི་ཞིག་ཕེབས་ཡོད་རེད། དེ་ནས་ཡིན་ན་དེ་དུས་ཁོ་གསལ་ཁ་རང་དེ་ཞེ་པོ་ཅིག་ཐོན་ཐུབ་མ་སོང་། དེའི་ཐོག་ལ་ཨ་ནི་ཚོགས་གཙོ་དང་ཚོགས་ཟུར་གཉིས་ཀ་ཡོད་དུས་ཨ་ནི་གཉིས་ཀ་ལ་བཀའ་འདྲི་ཞུས་པའི་བྱ་ལན་ཅིག་ཨ་ནི་མི་མང་ལ་གང་ལྟར་ཁ་གསལ་ཡོང་ཡ་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། དྲི་བ་འདི་ང་ལ་ཆགས་ཀྱི་འདུག་རེད་བ། སྤྱི་བཏང་ཁ་ཐུག་ཁ་ཡག་ཏུ་བཤད་ན་རེད་བ། ཨ་ནི་འདི་བདེན་པ་རེད། དངོས་གནས་སྐུ་པར་ཞིག་སླེབས་ཡོད་རེད་བ། འདི་དགོན་པ་ལ་རེད། རི་ཀོན་དགོན་པ་ལ། ཨ་ནི་རི་ཀོན་དགོན་པ་ལ་ངས་ཆེད་ཡོང་ཆོག་མ་རེད། འདི་འགྲིག་གི་མི་འདུག་ངས་ལབ་ཆོག་མ་རེད། དགོན་པ་ལ་རེད། ང་དེ་དུས་ས་གནས་ས་ཐོག་གི་ད་བོད་རིགས་ཚོགས་པ་ཚོགས་གཙོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ས་གནས་ས་ཐོག་གི་དབུས་རྒྱུན་གྱི་ཁོ་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁོ་རང་ཚོ་ཡང་མི་སྣ་གལ་ཆེན་པོ་ཞིག་སླེབས་ཤག་དེའི་ཐོག་ལ་མི་དེ་འདྲའི་པར་རྒྱག་མང་པོ་སླེབས་སོང་བ། ང་ཚོ་མི་བཞི་ལྔ་དེ་འདྲ་པར་ཡོད། ཧོབ་ཏ་བ་ཏོ་ཁོ་རང་གང་ཟག་ཁོ་རང་མི་གཅིག་དེ་པར་རྒྱག་གི་འདུག་ག་ལ། ངེད་ཀྱིས་པར་རྒྱག་ཆོག་མེད་ནས་ངས་དགོན་པ་གི་ས་ཆ་ངས་བཀག་ཐུབ་མི་འདུག་དེ་འདུག་ག་ལ། ངས་སྔོན་མ་སྲིད་སྤྱི་བྱས་པ་ཡི་དགོན་པ་ནང་ལ་རེད་ཟེར་བ། འདི་ཆེད་མངགས་ཐུག་ག་འགྲོ་ནས་ཡང་ང་རང་གཉིས་མཉམ་དུ་གཅིག་ཞུ་ངེས་ཏིང་ཡ་ར་འདི་རྩ་བ་རང་ནས་ཁྱེད་ཚོ་འདི་འབྲེལ་བ་ཆགས་ཀྱི་ཡོད་མ་རེད་ཟེར་བ། དགོན་པ་ནང་ལ་རེད། དགོན་པའི་གི་ང་ཚོ་དུས་ཆེན་སྲུང་བརྩི་བྱེད་ཀྱི་ཡོད་རེད་བ། དེའི་ཐོག་ལ་ཆགས་འདུག་ཨ་ནི་གཉིས་པ་དེ་ལ་ད་ལྟ་ཆེད་སོང་ཁ་ལག་ཟ་གི་པར་དེ་འདྲ་ཁ་ཁ་རེད་བ། འདི་ཁ་ཤས་ནང་ཁོ་རང་གཅིག་པུའི་ཆུང་ཆུང་གཅིག་པུ་ཅིག་དེ་འདྲ་ཕེབས་ཡོད་རེད། དེ་འདྲ་ཕེབས་འདུག་ག་ལ། ང་ཚོ་གནད་ཡོད་མི་སྣ་འདུག་ག་ལ། ང་བོད་རིགས་ཚོགས་པ་དེ་ཁ་འབྲེལ་བ་ཡོད་མ་རེད། ང་སྔོན་མ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་གྱི་ལས་ཀ་བྱེད་པའི་སྐབས་ལ། ཁོ་རང་ཆུང་ཆུང་གི་སྤྱི་འཐུས་ཅིག་སླེབས་འདུག་ག་ལ། དེ་ང་རང་ཚོ་གི་སྣེ་ལེན་བྱེད་འདུག་ག་ལ། ཞལ་ལག་ཞིག་བཏང་འདུག་ག་ལ། ང་ཕྱོགས་སུ་ཡོང་ཐུབ་ན་ཡག་པོ་འདུག་ལ། ང་ཅིག་འགྲོ་ཡིན། དེ་འདྲའི་ཅིག་པར་ཐེབས་ཤག་ཡིན་ན་ཡང་ཕར་ཕྱོགས་ཡིན་ན་བོད་མི་ཅིག་རེད། ང་རང་ཚོ་གི་དངོས་གནས་ཁོ་རང་རྒྱ་མི་གུང་ཁྲན་དང་མཉམ་དུ་སྐད་ཆ་བཤད་ཀྱི་ག་རེ་དོན་འཐབ་རྩོད་དབུ་མའི་ལམ་ལ་ག་རེ་ཐོག་ནས་ང་ཚོ་འདི་བྱེད་ཀྱི་ལ་འདུག་ག་ལ། ང་ཚོ་ལ་ཏིས་ཅིག་ཅིག་ཁྱེད་རྣམ་པ་གི་ལས་ཀ་བྱེད་པའི་བྱེད་ཤོས་ལ་ད་ང་ལོ་གཉིས་ལྷག་ཅིག་ལས་ཀ་བྱེད་ཀྱི་ལས་ཀ་ག་འདྲས་བྱས་སོང་ཁྱེད་རྣམ་པ་ཅིག་ད་འདི་དྲི་བ་མི་གཉིས་ཆ་ལ་ཡིན་དུས་ཙམ་ནས་དེ་ད་ལྟ་ལན་དང་ཐོག་ནས་དེ་ང་ཁ་ཅིག་གསལ་པོ་ཅིག་བཟོ་གི་འདུག་སོང་། འདིའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་འགྲོ་ཁ་ནང་ལ་ད་ཞབས་པུས་ཨ་རི་ལ་ཕེབས་ཆེད་དུ་དགོངས་པ་མཚན་གཅིག་ཞུ་གནང་དུས། ཨ་ནི་བོད་མི་མང་ཚོགས་གཙོ་མ་གི་དགོན་པའི་ནང་ལ་མཛད་རིམ་གཞན་པ་ཅིག་ལ་ཨ་ནི་སྐུ་པར་ཅིག་བསྒྲོན་པ་འདི་ཨ་ནི་བྱུང་སྟངས་འདི་ང་རང་ཚོ་གི་དམངས་གཙོའི་གི་ཉིན་མོ་ལ་ཨ་ནི་དྲི་བ་དྲིས་ལན་སྐབས་སུ་གང་ཟག་གཅིག་གིས་ཨ་ནི་པར་འདི་དངོས་གནས་རེད་པས་དྲི་བ་གནང་རེད། དངོས་གནས་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གིས་དེ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་ཞིག་པོ་པར་བརྒྱབ་ཡོད་ན་ཁྱེད་རང་ཞབས་བཀྱག་དེ་གི་ཐོབ་ཐང་ཡོད་ན་ཟེར་ནས་དེ་དྲི་བ་ཞིག་གནང་དུས་ཙམ་ནས་ཨ་ནི་པར་བརྒྱབ་དུས་ཙམ་ནས་མི་མང་པོ་ཅིག་ཡོད་དུས་ཙམ་ནས་མི་ངོ་ཤེས་ཀྱི་མེད་གསུངས་ཡོད་རེད། དེ་བྱེད་དུས་ཙམ་ནས་ད་ལྟ་ཁོ་རང་གི་དྲི་བ་དེ་ཅིག་མང་པོ་ཅིག་སྤྲོས་བྲལ་བཏང་ནས་བཏང་གནང་སོང་བསམ་གྱི་འདུག་ང་རང་གི་ཐོག་ནས་ཞུ་ཡས་ལ། མི་དེ་ངོ་མཁྱེན་གྱི་མེད་གསུངས་སོང་། ཡིན་ནའི་ད་ལྟའི་གི་དེ་ཚོ་གསུངས་སོང་། མི་མང་གིས་ལ་དེ་ཚོ་ཟེར་ཡས་ཡོད་རེད། ད་ལྟ་རུ་ཨ་ནི་ངོ་ཤེས་ནི་ལོ་བཞི་ཙམ་སྔོན་ནས་ཨ་ནི་ཞལ་ལག་མཉམ་དུ་མཆོད་པ་དེ་དེ་འདྲ་དེ་འདྲ་ཡིན་ཟེར་འགྲེལ་བཤད་བསྐྱོན་སོང་། དེ་བྱེད་དུས་གསལ་བཤད་ག་དུས་བསྐྱོན་ནས་དྲང་པོ་ཅིག་གསུངས་བཞག་ན། ང་ཚོ་མི་སུ་ཡིན་ནའི་ནོར་སྲིད་རེད། ནོར་འཁྲུལ་ཁས་ལེན་གནང་ཡ་ཡོད་རེད། དེ་བྱེད་དུས་གསལ་བཤད་དེ་ག་དུས་ནས་དྲང་པོ་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་དང་། ཨ་ནི་ང་རང་ཚོ་གི་རྒྱ་བོད་ཀྱི་ཨ་ནི་ད་ལྟ་བོད་རྒྱ་ཞི་མོལ་གྱི་སྐད་ཆ་དེ་སྤྲོས་བྲལ་བཏང་ཟིན་ན། དེ་གཉིས་བསྡུར་ཟིན་ན་ཀམ་པེར་གནང་ཟིན་ན་ངས་འགྲིག་ཡ་མེད་པ་ཞིག་མཐོང་གི་འདུག་བོད་རྒྱ་ཞི་མོལ་དེ་གནད་དོན་ཁ་ཁ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མཉམ་པོ་ལ་དཔུང་བསྒྲིགས་ནས་འགྲོ་ཡ་དང་། དེ་ངོ་ཤེས་ཀྱི་ཤེས་ཀྱི་ལ་ཤེས་ཀྱི་མེད་གསུང་ཡ་དེ་གནས་ཚུལ་ཁ་ཁ་ཅིག་རེད། ད་དེ་ངས་ཀྱི་ཁྱེད་རང་ཚོ་ལ་གསལ་པོ་བཟོ་ཡ་ཆེད་དུ་ཞུ་གི་ཡོད། ང་རང་འདྲ་བོ་བྱས་ན་ཨ་ནི་དེའི་སྒང་ལ་བོད་རིགས་མི་མང་གི་ཐོག་ནས་ཨ་ནི་འབའ་བློ་ལྡན་གྱི་མཚན་སྨད་ཞུ་དུས་ང་ཚོས་ཀྱི་ས་གནས་ཤུགས་ཆེན་པོ་མཉམ་པོ་ལ་འབྲེལ་བ་བྱེད་ཀྱི་མེད་གསུང་ཡ་ཅིག་གསུངས་ཡོད་རེད། དེ་གནས་ཚུལ་ཐ་དད་ཅིག་རེད། ཡིན་ནའི་བོད་རིགས་མི་མང་གི་ཚོགས་གཙོ་གནང་བཞིན་དུ་ད་འདོད་ཀྱི་གྲོས་ཆོད་བཞག་ནས་ཨ་ནི་དེ་དུས་ས་ནས་ཚོགས་ཞུགས་མུ་མཐུད་ནས་གནང་ཞུས་ཡོད་རེད། དེ་ཚོ་ལ་ང་ཚོས་ཀྱི་ཁྱེད་སྐུ་ཞུ་གི་ཡོད་མ་རེད། བཞག་བཞག་གི་ཡོད་རེད། མི་མང་གི་ལ་བརྡབ་གསིག་མ་བཏང་ཡའི་དོན་དག་ཡིན་ནའི་ད་རེས་གསལ་བཤད་དེ་དུས་དུས་ཁོ་རང་གི་དྲི་བ་དེ་ཕལ་ཆེར་ད་ག་རང་ཡིན་པ་འདྲ་བསམ་གྱི་འདུག་འདི་བྱེད་དུས་ས་ནས་དྲི་བ་དེ་ལ་ལན་འདི་ད་ག་རང་རེད། ངོ་ཤེས་ཀྱི་མེད་གསུངས་འདུག་ངོ་ཤེས་ཀྱི་འདུག་ཨ་ནི་པར་བྱས་ཞལ་ལག་མཉམ་པོ་འདུག་གསུང་ཡ་རེད། ངོ་ཤེས་ཡ་དེ་2016ནས་ངོ་ཤེས་ཀྱི་འདུག་དེ་ངས་ཀྱི་དོ་སྣང་བྱུང་སོང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ད་ནི་ངའི་དྲི་བ་འདི་ཁྱེད་རྣམ་པ་གཉིས་ཕྱོགས་ལོགས་ལ་ཡར་ཆགས་འདུག་རྣམ་པ་ཚོས་ད་ལྟ་ང་རེ་འདུག་ང་རྟག་པར་དོ་སྣང་བྱེད་དེ་ཡིན་ཟེར་རེད། ཡིན་དུས་ཙམ་པ་ལ་ཡ་ད་ལྟ་རྩིས་ཁྲ་ཁྱེད་རང་ཚོ་ལོ་དང་པོ་ནས་བྱས་ད་ལྟ་རྩིས་ཁྲ་དེ་ཚར་མི་འདུག་བ། རྩིས་ཁྲ་མ་ཚར་གོང་ནས་ཁྱེད་རང་ཚོ་ཡར་སྤྱི་འཐུས་ལ་ཡར་བཞེངས་དགོས་ཡ་དེ་འདྲའི་དགོངས་པ་ག་འདྲས་བཞེས་ཀྱི་ཡོད་པས། ཨ་ནི་ཁྱེད་རང་ཚོ་གི་ འགན་འདི་ག་འདྲ་ཅིག་ཏག་ཏག་བསྡད་ཀྱི་འདུག་པས། འོ་དེ་ལྟར་ངེད་ཀྱི་བསམ་བློའི་ནང་ལ་ཡ་བོད་རིགས་མི་མང་གི་ཐོག་སུ་གཡུག་བཞག་མཁན་འདྲ་བོ་ཞིག་ག་རེ་དེ་འདྲ་ཞིག་མཐོང་གི་འདུག་དེ་ཡིན་དུས་ཙམ་པ་ལ་ཡ་འགན་ཆ་ཚང་དང་པོ་མི་མང་གི་འགན་དེ་གཙང་མ་ཡག་པོ་བཞེས་ཐུབ་པ་ཡིན་ན། ཨ་ནི་གཞི་ནས་ཡ་རྐྱེན་རྩ་གཉིས་པ་ཞིག་བཙལ་བ་ཡིན་ན་ངས་དེ་ཏག་ཏག་མེད་འགྲོ་བསམ། ད་དེ་ངའི་དྲི་བ་དེ་འདི་ཡིན། དྲི་བ་ཡག་པོ་འདུག་སྤྱིར་བཏང་རེད་བ། དྲི་བ་དེ་ད་དེ་ད་ལྟ་ཀེམ་པེན་འགྲོ་དུས་ག་ལ་དེ་ཚོ་དྲི་བ་གནད་འགག་བཏང་ཡ་དེ་ཚོ་ད་སོ་སོ་གི་བདག་དབང་ཡོད་རེད། སུ་ཡིན་ན་རེད་བ། ཡིན་ན་ཡང་དེ་རྩིས་ཁྲ་ལོ་དང་པོ་གཉིས་པ་ལ་ལོ་དང་པོ་དེ་དམངས་གཙོ་བྱས་ད་ང་ཚོ་གི་ག་ལ་གང་འཚམ་ཅིག་ཕར་རྩིས་ཁྲ་ཚང་མ་མི་མང་བསྟན་ཡོད་རེད། དེ་ཕྱིར་ནང་གཟིགས་རྟོག་བྱས་ད་ད་རེད་བ། ད་ལོ་གཉིས་པ་གི་དངོས་གནས་རྩིས་ཁྲ་རྩིས་ལེན་འདི་དེ་ག་ཅིག་དམངས་གཙོ་དུས་ཆེན་ལ་ད་གང་ཅིའི་ང་ཚོ་བསྟན་དགོས་རེད་བ། དངོས་གནས་ཁོ་རང་ཚད་པིས་ན་རིང་སོ་གཉིས་ཀ་ཡོད་རེད། ཨ་ནི་སྤྱིར་བཏང་གི་རྩིས་ལ་སླེབས་དུས་ད་ཁོ་རང་རྩིས་ཞིབ་པ་དང་དངུལ་གཉེར་རྩིས་པ་ཡོད་པ་རེད་བ། ཁོ་རང་ཚོ་གི་འགན་གཙོ་བོ་ཆགས་ཡོད་རེད། ད་ང་རང་ཚོ་གི་འདི་ཁོར་ཡུག་བསྐྲུན་ཡ་དང་ག་རེ་ཐོག་ནས་གང་འཇོག་འཇོག་བྱེད་དགོས་འདི་ངའི་འགན་ཆགས་ཀྱི་ཡོད་རེད། ཁོ་རང་དེའི་ཐོག་ལ་ད་ལྟ་ང་ཚོ་གི་ཕར་ཚུར་སྐད་ཆ་བཤད་ཀྱི་ཡོད་ལ། ཨ་ནི་ཁོ་རང་ཚོ་གི་འགན་གཙོ་བོ་ཆགས་ཀྱི་ང་ཚོ་ཚོགས་འདུ་ཚོགས་ན་ལ་རྩད་གཅོད་བྱས་ཡིན་ཡང་ད་རྩིས་ལ་ལས་ཀྱང་ང་ཚོ་པེ་ཤག་དངུལ་མེད་པ་དང་དེ་འདྲ་ཞིག་མ་རེད། ད་གང་ཅི་ང་ཚོ་དུས་ཚོད་བཏང་དགོས་རེད། དུས་ཐོག་དུས་ཚོད་བཏང་དགོས་རེད། རྩིས་ཞིབ་པ་ཡིན་ན་རེད། དངུལ་གཉེར་པ་ཡིན་ན་རེད། རི་སོ་ཡིན་ན་རེད། ཚང་མ་ད་གང་ཅི་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ན་ང་རང་ཚོ་གི་གང་འཇོག་འཇོག་འདི་སྟོན་ཐུབ་བ། ད་ད་ལས་དམངས་གཙོ་དུས་ཆེན་སྤྱི་ཟླ་9་པ་སླེབས་ཀྱི་རེད་བ། དེའི་དུས་ལ་ང་ཚོ་གང་འཇོག་འཇོག་ཅིག་ཚང་མ་ཁྱེད་རང་རྩིས་དང་ག་རེ་ཐོག་ནས་དེ་འདྲ་ཞིག་སྟོན་ཐུབ་པའི་འབད་བརྩོན་བྱེད་ཀྱི་ཡིན་ལ། དེ་རྒྱ་ཡིག་རྒྱ་ཆགས་ཀྱི་རེད་ཟེར་བ། ད་དྲི་བ་གཉིས་པ་གནད་དོན་དེ། དང་པོ་བོད་རིགས་ཚོགས་པ་འདི་བྱས་ད་རྒྱལ་ཁབ་ཅིག་གི་སུ་མི་རིགས་ཅིག་གི་ཐོག་ལ་དང་པོ་ག་དུས་ན་ང་ཚོ་གི་སོ་སོ་གི་མི་རིགས་ཀྱི་འཐབ་རྩོད་དང་རྒྱལ་སྤྱིའི་ཐོག་བོད་མིའི་སྒྲིག་འཛུགས་དང་དེ་ནི་ཞབས་ཕྱི་ཞུ་ཡ་ལ་སུ་ཡང་འགྲོ་གི་རེད་བ། འགྲོ་གི་རེད་བ། ད་གང་ཅི་ཟམ་པ་ང་ཚོ་ཟམ་པ་ལྟ་བུ་ཆགས་ཀྱི་ཡོད་རེད། ད་ལྟ་དཔེ་བཞག་ན་སྤྱི་འཐུས་ལངས་མཁན་དེ་ལ་མི་ལྔ་དྲུག་10་ད་དུང་ན་གཞོན་སྐྱེས་ལ་ནི་ཡག་རེད། ང་ཚོ་དང་སོ་ནས་བྱེད་ཀྱི་ཡིན་ལབ་འོ་རེད། དངོས་གནས་སོ་སོ་དུས་ཚོད་བཏང་གི་ཡིན། འཇོན་གྱི་རེད། སོ་སོ་གི་བློ་དང་རིག་པ་ག་རེ་ཐོག་བཏང་ཐུབ་ཡ་ནུས་པ་ཡོད་ལ་དེ་འདྲས་བྱེད་ཀྱི་ཡིན་ལབ་འདུག་ག་ལ། སོ་སོ་གི་དེ་གདེང་སྤོབས་ཆེན་པོ་ལ་དངོས་གནས་དགའ་བ་སྒོམ་དགོས་རེད། དངོས་གནས་ན། ད་ཅིག་ད་དུང་ནི་མ་ཅིག་ཅིག་འགྲིག་གི་མི་འདུག་ཅིག་འཐེན་དེ་འདྲས་བྱས་ན་མ་འཐེན་དེ་ན་བུད་མེད་ཅིག་མ་ག་དུས་ན་ཅིག་སོ་ན་གཞོན་སྐྱེས་རྐང་པ་མ་འཐེན། གཞོན་སྐྱེས་ལ་ག་དུས་ཅིག་གཉའ་བཅག་ཡ་ད་མི་རབས་གསར་པ་ཚོ་ཡ་མ་ཅིག་ལས་ཀ་དེ་འདྲས་ཚོ་ལ་ཅིག་མ་འགྲིག་པ་ད་ག་དུས་ནས་ཁྱོད་ཁྱོད་ཅིག་ཉག་ཅིག་ན་ད་ལྟ་བར་དུ་ང་ལོ་2་ལས་ཀ་བྱེད་ཆགས་སོང་བ། ཅིག་ཚོར་བ་ནང་ནས་དེ་དགའ་སྣང་དང་ཡིན་ཡག་པོ་བྱས་སོང་བསྔགས་བརྗོད་ཞུ་ཡ་ཡོད་རེད་བ། ཉི་མ་དང་པོ་ཁོ་རང་ཆོས་པར་རྒྱབ་ས་སྤྱོད་འཇུག་དང་ཉི་མ་རྟག་པར་སྐྱོན་ཀྲི་ཊིག་ཀྲི་ཊིག་ཀྲི་ཊིག་ཡིན་ན་སེམས་ཤུགས་དུས་ནམ་ཡང་ཆག་ཡ་མེད་མོད་ཁོ་རང་། སོ་སོ་ངོས་ནས་དམ་བཅའ་བརྟན་པོ་ཡིན། བོད་མི་རིགས་ཐོག་ལ་རྒྱ་ཐོག་ལས་ཀ་བྱེད་ཀྱི་ཡིན་ལ། ག་སེ་མོ་ག་སེ་སྐྱོན་འཛུགས་བྱེད་ན་རེད། ག་རེ་འདི་ཐོག་ལ་དངོས་གནས་ཁོ་རང་དྲི་བ་འདི་སེམས་པ་ཡག་པོ་ཐོག་ནས་ཁྱེད་ཡིན་གྱི་རེད། ཅིག་ཤི་ན་ང་ལ་རེད་བ། ཨེན་ཊི་ཀེམ་པེན་བྱས་ཁྱེད་ཡིན་གྱི་རེད་བསམ་ནོ་རེད་བ། ཡིན་ན་ཁྱད་པར་ཆེ་ཆེ་མི་འདུག་ཁྱོད་རང་ཚོ་གི་སེམས་པ་ནང་ལོགས་ལ་དྲི་བ་ག་འདྲས་ཅིག་སོ་སོ་གི་དངོས་གནས་ཁོག་པ་ནང་ག་འདྲས་ཡོད་ངས་ཧ་གོ་མ་རེད་བ། ཡིན་ན་ང་རང་ངོས་ནས་སེམས་གཙང་མ་ཡིན། ཀུན་སློང་གཙང་མ་ཡིན། ལས་ཀ་བྱེད་ཀྱི་མི་རིགས་ཀྱི་དགའ་ཞེན་ང་ཚོ་དེ། གངས་ཅན་སུད་སི་ནང་ལ་བསྡད་ཡོད་རེད། དུས་ཡུན་རིང་པོ་རེད། མི་ཚེ་རིང་པོ་རེད། ང་ཚོ་མཐོང་གི་རེད་བ། ཡིན་ཐུགས་རྗེ་གནང་། བཀའ་དྲིན་ཆེ། ངས་གོང་དུ་ཅིག་ཞུས་ཡོད། ང་ཚོ་མི་མང་གི་འགོ་ཁྲིད་མཁན་ཡིན་ནའི་རེད། སྤྱི་འཐུས་ཆགས་ཡས་ཀྱི་ཐོག་ནས་ད་གང་ཅི་འགོ་ཁྲིད་མཁན་ཅིག་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་གི་སྐྱོན་འཛུགས་འདི་གས་ང་ཚོ་ཁས་ལེན་བྱེད་དགོས་ཀྱི་རེད། མ་འགྲེལ་བཤད་འདི་ཡིན་ནའི་གས་དྲང་པོ་དྲང་བདེན་བྱས་ནས་རྒྱབ་དགོས་ཀྱི་རེད་ཟེར་ནས་འདི་ཞུས་ཡོད། འདི་གི་ཐོག་ནས། ད་ད་ལྟ་ལས་ཐོག་གི་འཐུས་མི་དང་རྒྱུན་ལས་ཡིན་པའི་གི་ཆ་ནས། ད་ལྟ་དྲི་བ་དེ་ལ་ལན་གནང་བ་གི་གཞི་བཟུང་ལ། ངེད་ཀྱི་ཐོག་ནས་དངོས་ཡོད་ག་རེ་ཡིན་པ་ཅིག་མདོར་བསྡུས་བྱས་ནས་མར་ཞུ་ཆོག་པ་ཅིག་སྤྱིར་བཏང་ཀེམ་པེན་གནང་དུས་ཙམ་ལ་ཨེན་ཊི་ཀེམ་པེན་ཡོང་སྲིད་རེད། ང་ལ་ཨེན་ཊི་ཀེམ་པེན་བྱེད་ནས་གས་དེ་ལ་མ་འགྲིག་པ་ཅིག་དོན་ལ་མ་བདེ་བ་ཅིག་སོང་ན་ངས་ཕར་ཞུ་ས་རེད། མ་གཞི་དོན་ལ་བསྡད་ཡོད་ན་བསྡད་ཡོད་རེད། ད་ག་རེད། འདི་ཁོ་འགྲོ་སྟངས་འདྲ་པོ་ཅིག་རེད། བློ་ཕམ་ཡོང་གི་རེད། ང་ལ་ཡིན་ནའི་བློ་ཕམ་ཡོང་གི་རེད། ཁོ་རང་ལ་ཡིན་ནའི་བློ་ཕམ་ཡོང་གི་རེད། ཡིན་ནའི་ད་བོད་རིགས་མི་མང་གི་རྩིས་ཁྲ་འདི་དྲང་པོ་ཞུས་པ་ཡིན་ན་2024་ལ་རི་ཝི་སོ་རིང་གི་ད་ལྟ་མཚན་རྟགས་སྐྱོན་ཐུབ་ཡོད་མ་རེད། འདི་རེད། འདི་དངོས་ཡོད་གནས་ཚུལ་རེད། དམངས་གཙོ་ལ་མར་འགྲེལ་བཤད་ཞུ་ཡས་དེ་ང་རང་ཚོ་གི་འཁྲུངས་སྐར་དང་དེ་བ་ལ་བྱུང་དང་སོང་གི་འགྲེལ་བཤད་ཞུ་གི་ཡོད་རེད། འདི་རི་ཝི་སོ་རིང་གི་གསལ་རྒྱག་མ་ཐུབ་དུས་དེ་ལ་གསུང་ཡ་ལ་ཨ་ནི་ཡིག་ཆ་དང་དེ་འདྲ་ཁ་ཤས་ཤིག་ཏག་ཏག་ཚང་མ་སོང་ཡོད་ད་ཡོད་རེད་གསུངས་ཡོད་རེད། དེ་ད་ག་རེ། མདོར་བསྡུས་སོང་ན་རི་ཝི་སོ་རིང་ས་ཡི་མ་སྐྱོད་དུས་ཨ་ནི་ང་རང་ཚོ་གི་བ་ཇེཊ་ལོ་གཅིག་གི་འགྲོ་སོང་དང་སི་ཊེཊ་མེན་ཊི་དེ་ལ་ག་རེ་བྱས་ན་གཅིག་ཚང་ཡོད་མ་རེད། ཁ་ཅིག་འདི་སྔོན་ནས་ང་རྩིས་པ་བྱེད་པ་ད་ལྟ་དྲི་བ་སྐུ་ངལ་དངུལ་གཉེར་གནང་རོགས། འདི་ཞུ་དུས་ང་ཚོ་གི་འགྲོ་སྟངས་དེ་ཤེས་ཀྱི་ཡོད་རེད། འདི་ཞུ་དུས་ཙ་ནས་འདི་དམངས་གཙོ་གི་གཅིག་པོ་མ་རེད། འདི་འགྲོ་སྟངས་མ་འགྲིག་རྒྱུ་འདི་ང་རང་ཚོ་སྐབས་19་གི་ཞབས་འདེགས་ཤིག་ཆགས་ཀྱི་ཡོད་རེད། ཡག་པོ་མ་ཆགས་པ་ཡིན་ན་ད་ལྟ་ལོ་དུས་གཉིས་པ་གི་མི་35་36་གི་རི་ཝི་སོ་རིང་འགྲོ་དགོས་ཀྱི་རེད། ལོ་དུས་དང་པོའི་རི་ཝི་སོ་རིང་མ་འགྲོ་ན་གཉིས་པའི་རི་ཝི་སོ་རིང་འགྲོ་ཤེས་ཡ་ཡོད་མ་རེད། ཡིན་ནའི་གསུམ་པ་ལ་ང་ཚོ་གི་ལས་འགུལ་འདི་ནི་འགོ་ཚུགས་ཚར་བ་རེད། འགོ་ཚུགས་དགོས་ཀྱི་ཡོད་རེད། འདི་ཞུ་དུས་ཙ་ནས་འདིའི་ཐོག་ནས་ཨ་ནི་དངོས་གནས་ཀྱི་བོད་རིགས་མི་མང་རྩིས་པ་དངུལ་གཉེར་ལ་འགན་འཁུར་ཡོད་རེད། ཡོད་པ་མ་ཚད་ཚོགས་གཙོ་ཚོགས་གཞོན་ལ་འགན་འཁུར་ཡོད་རེད། དམིགས་བསལ་གྱི་ཚོགས་གཙོ་ལ་ཡོད་རེད། འདི་ང་ཚོ་རྒྱུན་ལས་དང་འཐུས་མི་ཚོགས་འདུ་ལ་སོ་སོ་ཡིན་ནས་ཡར་ལངས་ནས་ཞུ་གི་ཡོད། ང་རང་ཚོགས་གཙོ་བྱེད་དུས་ཀྲི་ཊིག་མང་པོ་ཡོད། དོན་ཡོད་པ་ལ་ཡོད། དོན་མེད་པ་ལ་ཡོད། དོན་ཡོད་པ་དེ་ཚོ་ལ་གསལ་བཤད་དགོས་དུས་གསལ་བཤད་ཞུ་གི་ཡོད། དོན་མེད་ན་དོན་མེད་རེད། དེ་ཞུ་དུས་ཡིན་ནས་འཐུས་མི་བྱས་ནས་སྤྱི་འཐུས་ནང་ནས་ཞུ་གི་མ་རེད་གསུང་ཡ་དེ་ནོར་འཁྲུལ་ཡོད། དངོས་གནས་ཀྱི་རེད། བྱུང་བ་ཡིན་ན་ ད་ཡིན་ན་ཡང་ལོ་ལྔ་སྒུག་དགོས་ཡ་ཞིག་རེད་འདུག་བ། དེ་བྱེད་དུས་ཙ་ནས་ང་རང་རྒྱུན་ལས་ཡིན་དུས་ཚོགས་གཙོ་དང་ཚོགས་གཞོན་མིན་དུས་ཙ་ནས་ང་ལ་འགན་ཁུར་ཏོག་ཙམ་ཆུང་བ་ཅིག་ཡོད་དུས་ཙ་ནས་ཨ་ནི་ཕལ་ཆེར་ད་འགྲིག་འགྲོ་ས་རེད་བསམ་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ།